སྤྱི་ཁྱབ་ཧན་ལགས་དངོས་གནས་མཁས་པ་ཞེ་དྲག་འདུག་ང་ཤོར་སོང་། ཡང་བསྐྱར་ཅིག་ཡོད་འདུག་རྒྱ་སྒོར་གཅིག་གིས་ཁ་སྐད་གསལ་བཤད་ཐུབ་མ་རེད། སྤྱི་ཁྱབ་ཧན་ལགས་ཀྱིས་ང་རྒྱལ་ཁ་ཐོབ་ཡག་གོ་སྐབས་ཅིག་གནང་འདོད་ཡོད་པ་འདྲ། གཡུག་བཞག་ན་ཤོར་ནི་ཤོར་ཚར་བ་རེད། ཁས་ལེན་རྒྱུ་རེད། སྤྱི་ཁྱབ་ཀྲང་ལགས། དངོས་གནས་བྱས་ན་ངའི་རེ་བ་ལ་ཁྱེད་རང་གིས་ང་གོ་སྐབས་ཅིག་གནང་ན་བསམ་པས། སྤྱི་ཁྱབ་ཧན་ལགས་དམིགས་ཡུལ་ངས་གསལ་པོ་ཤེས་སོང་། དེ་རིང་ང་རང་ཚོ་འདིར་ཐུག་ཡག་འདི་སྟེས་དབང་ཞིག་ཁྱོན་ནས་མ་རེད། རེད་པ། ཨ་ཅང་ཅང་། བཀའ་མོལ་དྲང་པོ་ཞུ་གི་ཡིན། སྤྱི་ཁྱབ་ཧན་ལགས། ང་རང་ཚོ་མཉམ་ལས་གནང་ཡག་དོན་དག་འདི་ངས་ཀུང་སི་གཞན་དག་ཞིག་བཙལ་ཡོད་ཀྱི། སྤྱི་ཁྱབ་ཀྲང་ལགས། འདི་ངའི་དོན་དག་འདི་ང་ག་གེ་བཤད་ཡ་མེད། ང་ཚོས་ནོར་འཁྲུལ་ཤོར་བདེན་པ་རེད། དེ་རིང་ང་འདིར་ཡོང་རྗེས། ཁྱེད་རང་གིས་ང་དང་ཀུང་སིར་གོ་སྐབས་ཤིག་གནང་རོགས་བྱས་ན་བསམ་པས། ཁྱེད་རང་གིས་ཡིད་ཆེས་གནང་རོགས། དེ་སྔོན་ནོར་འཁྲུལ་འདི་འདྲའི་ཁྱོན་ནས་ཤོར་བཅུག་མེད། ཁྱེད་རང་གིས་ང་རྒྱལ་ཁ་ཐོབ་ཡག་གི་གོ་སྐབས་ཤིག་སྤྲད་པ་ནང་བཞིན་རེད། རེད་པ། འགྲིག་གི་རེད་པས། ཡོང་ཨ། ཡང་བསྐྱར་ཅིག་སྐྱོན་དང་། རྡོ་སྒྲིལ་དང་། སྤྱི་ཁྱབ་ཀྲང་ལགས། ཁྱེད་རང་གིས་ང་ཚོའི་ཀུང་སིར་དགོངས་པ་བཞེས་ཡིན་གསུངས་འདུག་སྤྱི་ཁྱབ་ལི་ལགས། ཁྱེད་རང་ལ་འགྲན་རྩོད་བྱེད་མཁན་ཐོན་པ་སླེབས་བསམ་གྱི་མ་རེད་པས། རེད་པ། སྤྱི་ཁྱབ་ཧན་ལགས་ཀྱིས་གསུངས་པ་ད་ག་རེད། སྤྱི་ཁྱབ་ལི་ལགས་ཁྱེད་རང་ལ་སེམས་ཤུགས་མི་འདུག་གས། འབོད་སྐུལ་ཐོབ་སོང་། སྤྱི་ཁྱབ་ལི་ལགས་ཀྱིས་དགོངས་བཞེས་མང་ཙམ་གནང་རོགས། སྤྱི་ཁྱབ་ཧན་ལགས། རྗེས་མ་ཚོང་ཡག་ག་རེ་ཡོད་ནའི་ང་ཚོ་དགོངས་པ་མང་བཞེས་རོགས། ད་རེས་ཀྱི་མཉམ་ལས་འདི་ལེགས་གྲུབ་ཡོང་ཡག་རེ་བ་ཆེན་པོ་ཡོད། སྤྱི་ཁྱབ་ཀྲང་ལགས་ཐུགས་རྗེ་ཆེ། འགོ་བཙུགས་གནང་དང་། ལགས་སེ། ཨོ་ཙི་འདུག་ག་དངོས་གནས་ཡག་ཐག་རེ་ཆོད་ཤག་ས་ཆ་དེའི་རྒྱུད་ལ་ཁང་དེ་འདྲ་ཐོབ་པ་ཡིན་གྱི་རེད། ངས་རང་ལ་གདུབ་སོ་རྒྱབ་རོགས་བྱེད། དགོས་མི་འདུག་དགོས་མི་འདུག་དངོས་གནས་བྱས་ན་གདུབ་སོ་རྒྱབ་ཡག་ཟེར་ཡོད་མ་རེད། དེ་ཚོ་ཚང་མ་བེད་སྤྱོད་བཏང་ཆོག་ཆོག་རེད། སྒམ་ནང་ནས་ཚུར་བཏོན་བྱས་འགྲིག་ན་ད་ག་རེད། སྤྱི་ཁྱབ་ཁྲེན་ལགས། ཁྱེད་རང་གིས་ང་ཕྱག་རོགས་འདི་འདྲ་གནང་ཙང་དངོས་གནས་ཐུགས་རྗེ་གནང་ཞུ་གི་ཡིན། རེད་དེ། ངས་དང་ལེན་བྱེད་ཉན་མ་རེད། གང་ཡིན་ཟེར་ན་ངས་སྤྱི་ཁྱབ་ཧན་ལགས་ལ་ཐམ་སོང་། ང་རས་བྱུང་མ་སོང་། རྗེས་མ་ནས་ཨ་རག་དེ་འདྲ་བཏུང་མེད། མ་རེད། ཚང་མ་ང་རས་བྱུང་མ་སོང་། བྱས་ན། ང་འགྲོ་ཡིན་ད། འདི་ཁང་པའི་སྒོ་ལྕགས་རེད། འགྲོ་ཡིན་ད། ག་ལེ་ཕེབས་ཨ། ཨ་ཙི། ཞའོ་པེ། ག་རེ་བྱེད་ཀྱི་ཡོད། གཉེན་འཕྲད་འགྲོ་མཁན་ཡིན་པས། པགས་པ་རྫིག་པོ་འདི་འདྲས་ཡོད་དུས་གཉེན་འཕྲད་འགྲོ་དགོས་ཡ་ཡོད་རེད་པས། སུས་མཐོང་ནས་སེམས་པ་ཤོར་གྱི་རེད། འབོར་ཤོར་ཤོར་ད། དུག་ལོག་གོན་དུས་དངངས་སྐྲག་དེ་འདྲས་ཅིག་གིས། སློབ་ཤེས་ཁྱོན་ནས་མེད་པ་འདྲ། སུ་ཐུག་ག་འགྲོ་མཁན་ཡིན་པ། རྗེས་མ་ང་ཡི་ཐུག་རུ་བཅུག་ཨ། འདྲ་མ་འདྲ་མ་འདྲ་ད། ཝེ། རང་དེ་འདྲའི་སྒོ་ར་ལ་ག་རེ་བྱེད་ཀྱི་བསྡད་པ། ད་གིན་ནས་མོ་ཊ་འགག་སོང་། ང་ཤོད་ད་ག་ཡོད། ཡོང་ང་། ང་ལམ་སང་ཡོང་གི་ཡིན། ཡོང་ང་། ངས་སྒུག་བསྡད་འོ། འགྲོ་གི་ཡིན་ད། ཨ་ལེ་སྒུག་ད། ག་ཚོད་ག་ཨོ། ལྟོས་ཨ། ཡ་ཡ། མ་བྱེད་ད། ཕར་ཁ་ལོག་ད། ཟེར་འདི་བྱེད་མ་གོ། ཨོ་ཡ་འགྲིག་སོང་། ཕོ་ཁྱོ་ག་ཟེར་མཁན་དེ་དྲི་མ་ཞིམ་པོ་རེ་ཞིག་དགོས་རེད། ཨོ་ཡ་འགྲིག་སོང་། འདྲ་པོ་རེད་འདུག་འགྲོ་གི་ཡིན་ད། ཡ། ཞྭ་མོ་ལེན་ཡོང་ང་། དེ་ད་དངངས་སྐྲག་གི། འགྲོ་ཨ། ལིང་ཨར། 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 རང་ང་རླུང་མ་ལངས་ད། ཉིན་འདི་གའི་ནང་ང་རང་ཞེ་དྲག་དྲན་བྱུང་ལ་སེམས་སྐྱིད་པོ་ཁྱོན་ནས་མི་འདུག་ངས་བུ་མོ་འདི་དང་འབྲེལ་བ་བཅད་ཚར། ང་དང་བུ་མོ་འདིའི་བར་ལ་གནས་ཚུལ་ག་གེ་ཅིག་ལྷག་མྱོང་མེད། མ་གཞི་བྱས་ན་ངས་སྔ་ས་ནས་རང་ལ་ལྟ་ག་ཡོང་དགོས་བསམ་བྱུང་། ཡིན་ནའི་ཅོ་ཅོ་གིས་རང་རླུང་ལངས་བསྡད་ཤག་སུན་པོ་བཟོ་ག་མ་འགྲོ་ཟེར་གི། བྱས་ཙང་རང་ལྟ་ག་ཡོང་མེད། ཡིན་ནའི་རང་ལ་འགྲིམ་འགྲུལ་གནས་ཚུལ་ལྷག་ཤག་ལབ་ཙང་ང་ནི་དངངས་སྐྲག་ལངས་བྱས་ལམ་སང་དེར་ཤོར་ཡོང་བ་ཡིན། རང་ག་པར་མ་ཐེབས་ཤིག་འདུག་ང་མི་ཞིག་དེ་ད། རྨས་སྐྱོན་གས་ཕོག་མ་བྱུང་ང་། གྲུ་ཐག་ཆོད། མ་ རེད། ང་ལྟ་བྱེད་བཅུག་ད། དུག་ལོག་དེ་ཕར་ཁྱེར་ཤིག་ལག་པ་བཙོག་པོ་མེད། བཀྲུས་པ་ད་ག་ཡིན། ད་ལྟ་ང་རང་ཁོང་དང་སྐྱོང་མེད་ལ་གི། སྐྱོང་མེད་ལ་གི་ཨེ། སྐྱོང་མེད་ལ་ཡ་དེ་རྒྱུན་ལྡན་ཅིག་རེད། སྐྱོང་མེད་ལ་ཡ་དེ་སྐྱེ་ཁམས་ཀྱི་ཚོར་སྣང་ཅིག་རེད། དེ་སེམས་ཁམས་ཀྱི་ཚོར་སྣང་གི་ཁོངས་སུ་གཏོགས་ཙང་། རང་གིས་ང་སྣང་བ་གཏོང་གི་ཡོད་པའི་རྟགས་རེད། ཁྲུའུ་ཏ་ཅུན། ཁྱེད་རང་ངོ་ཚ་ཡིན་པས། རྒྱུགས། རྒྱང་རིང་སང་སང་རྒྱུགས་ཤིག་རྒྱུགས། ཨ་ཅག་ལོ་ཡོད་མེད། ག་རེ་ཁྱེར་ཡོང་ཡས། ང་ཞིག་ཁྱེར་ཡོད། ཚལ་ཉོ་ག་འགྲོ་ཉན་པས། ཚལ་ཉོ་ག་འགྲོ་གི། ཡག་པོ་འདུག་གྲ་སྒྲིག་ཡག་པོ་ཞེ་དྲག་བྱས་ཤག་ད་ཡིན་ནའི། ཙི་ན་ན་མ་ག་རེ་བཤད་ཡོད། བཤད་རྒྱུ་ཞེ་དྲག་འདུག་ཨ། ཙི་ཨ་ཅག་ཨ་ཅག་རང་གིས་ག་རེ་ཁྱེར་ཡོད་ཨ། ཨ་ལིང་གིས་ང་རྔ་ཞིག་ཉོས་ཤག་དུས་ཚོད་ཡོད་དུས་སྦྱོངས་ཟེར་གི། ད་འདི་ནི་ཁ་མདོག་ཁ་པོ་ཞིག་འདུག་ངས་ཤེས་སོང་ན་ཁྱོད་ཚོ་འཁྲབ་དགོས་ཨ། ཨ་ནི་ང་ཚོའི་དེ་འཁྲུག་པོ་ཞེ་དྲག་ཆེ་གི་རེད་ད། ང་རང་ཚོའི་དགྲ་ལགས་དངོས་གནས་འཁྲུག་འཁྲུག་རེད། ན་ནང་གི་ནང་ལ་རྟེན་འབྲེལ་ཆེ་དྲགས་འདུག་ཨ་ཙི། རྟེན་འབྲེལ་ག་རེ་བྱེད་ངེས་རེད། ང་ཚོའི་ན་ནང་གི་དོན་དག་དེ་གཏན་འཁེལ་སོང་། དགའ་རོགས་ཡོད་རེད་པས། ཨ་ལས། བྱས་ན་ངས་རང་བཤད་འོ། སྐད་ཆ་ཡག་པོ་བྱས་བྱ་བར་ད། ངས་ཨ་ཅག་རང་བཤད་འོ། ང་ཚོའི་ན་ནང་གི་གཉེན་སྒྲིག་དེ་ཟླ་བ་རྗེས་མར་གཏན་འཁེལ་སོང་ཨ། ད་ཡིན་ན་ང་སེམས་པ་ལྷོད་ཤིག་ཤིག་རེད་ཆགས་སོང་། དེང་སང་ད་ཚོད་ང་ཚ་བོ་ཉར་ཡག་ཡོད་རེད། ན་ན་མ། ག་དུས་ནས་དགའ་རོགས་འགྲིག་པ་རེད། རང་གིས་གལ་ཟིན་མི་འདུག་གོ། བྱས་ཙང་བྱས། ང་ཚོའི་ན་ནང་ཁོ་གཉིས་སློབ་གྲྭ་ཆེན་མོའི་སྐབས་ཀྱི་སློབ་གྲོགས་རེད་ཤག་ཕྱི་རྒྱལ་ནས་ལོག་སླེབས་རྗེས་ཧྲང་ཧའེ་ལས་བྱེད་ཡོད་འདྲ། ཁ་སང་ན་ནང་ཧྲང་ཧའེ་ལ་གཞུང་དོན་སྒྲུབ་པར་འགྲོ་དུས། ཁོ་གཉིས་ལམ་ཁ་ནས་ཐུག་ཤག་འོ་དེ་ནས་བྱས་འགྲིག་ཤག་ཨོ་ཙི། ས་ཆ་ཁ་ཉེ་ལ་བསྡད་དགོས་བྱེད་དགོས་རེད་པ། དེ་འདྲ་ཡིན་ན་རྙོག་དྲ་ཏོག་ཙམ་ཡོད་རེད་ད། ད་ག་རེད་པ། ན་ནང་དགའ་རོགས་ཀྱིས་ན་ནང་ཆེད་དུ་ཆེད་མངགས་ཧྲང་ཧའེ་ནས་པེ་ཅིན་ལས་སྒྱུར་བྱས་ནས་ན་ནང་གནས་བཟོད་བདེ་པོ་ཡོང་རོགས་བྱས་ན་བསམ་ཤག་ན་ན་ཨ་མ། བྱས་ན་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ད་ང་བཀྲ་ཤིས་བདེ་ལེགས་ཞུ་གི་མ་རེད། ཁྱེད་རང་ཚོས་ཨར་ལིང་ག་འདྲ་བྱུང་སོང་ཨ། ཨར་ལིང་ན་ནང་ལས་ཟླ་བ་4་རྒན་པོ་ཡོད་རེད་ད། ད་འདུག་སེ་མ་སྡོད་ལབ། དེ་འདྲ་དུས་ཚོད་འཕྲོ་བརླག་བཏང་བསྡད་པ་ཡིན་ན་དངོས་གནས་མནའ་མ་འགྲོ་ཐུབ་མ་རེད་ད། ག་རེ་བྱེད་ཀྱི་ཡོད་རེད། འདི་འདྲས་ཁྱེར་ཡོང་རྗེས་ཕན་ག་རེ་ཐོགས་རེད། འདི་ལས་ཚ་བོ་ཁྲིད་ཡོང་གི་རེད་པ། བྱས་ཙང་། ད་ཨ་ལེ་ཆུང་ཆུང་མ་རེད་ད། བྱས་ཙང་། ཆགས་སུ་རྒྱབ་རེད་ད་ཆོད་པ་རེད། རེད་རེད། ཕ་མ་སེམས་ཁྲལ་འདི་འདྲས་བཟོ་མཁན་ཡོད་རེད་པས་ཨ། ན་ན་མ་བྱས་ན་རྟེན་འབྲེལ་ཨ་རག་གཏོང་ཡག་སྒུག་བསྡད་ཡིན་ད། ང་ཚོའི་ཨར་ལིང་། ད་ལྟ་སེམས་ཁྲལ་མི་འདུག་ཙི། ཨ་ཅག་རང་ནི་ཁོག་པ་ཆེ་མདོག་ལ་ཨ། ང་ཡང་སེམས་ཁྲལ་ལངས་གི། ལོ་30་ལྷག་ཙམ་ནས་ད་དུང་ཆང་ས་རྒྱབ་རྒྱུ་རེད། སེམས་ཁྲལ་ཞུ་བ། ང་དེ་ལིང་ཨར་གྱིས་སྤྲད་བཅུག་གས། བཤད་ན་ཁ་ཡོང་། ལིང་ཨར་ཁྱེད་གཉིས་ག་རེ་བྱས་སོང་། ང་མོ་རང་སྐོར་མ་ཤོད་ཨ། ན་ན་ཨ་མས་ད་གིན་རང་ལ་ག་རེ་ཟེར་གི་འདུག་ད་དེའི་སྐོར་མ་ཤོད་ད། ད་རེས་རང་ག་རེ་བྱས་པ་རེད། སུས་མ་སྐྱིད་པ་བཟོས་བྱུང་། ན་ན་ཆང་ས་རྒྱབ་འགྲོ་ཡོད་པ་རང་གིས་ཤེས་པ་རེད་པ། ཤེས་བྱུང་། ད་གིན་རང་ཕྱི་ལ་འགྲོ་དུས་ན་ན་ཨ་མས་ང་ཟེར་གི། ངས་མོ་རང་གིས་ག་ས་ག་ལ་བཤད་ནས་ངོམ་སོ་རྒྱག་གི་རེད་བསམ་བྱུང་། བུ་མོ་མནའ་མ་དེ་ཆང་ས་རྒྱབ་ཉན་ཙམ་ཞིག་མ་རེད་པས། རང་གིས་དེ་འདྲའི་བཤད་ཉན་ཨ་ཡོད། མིས་རྟེན་འབྲེལ་བྱེད་དུས་དགའ་པོ་བྱེད་དགོས་བྱུང་། ཡོ། རང་ན་ན་ཟེར་མཁན་དེ་གཅིག་ལྟོས་དང་། ད་སོ་གར་ཏོ་ང་ཚོའི་ཨར་ལིང་ལྟར་སྡུག་ཡག་ག་པར་ཡོད་རེད། ཆུང་དུས་བུ་མོ་དེ་སྣབས་སྡུག་འདི་ག་ཙམ་ཞིག་ལོས། ཉིན་ལྟར་རེ་བཞིན་ཨར་ལིང་རྐུབ་ལ་ཕར་རྒྱུག་ཚུར་རྒྱུག་མདོག་ལ་ནི་ད་སོ་ཁྱོན་ནས་ཡོད་མ་རེད། གླེན་མའི་སོར་ཞོག་རེད། ན་ན་རྟེན་འབྲེལ་བྱེད་ཉན་སོང་ཙང་། རང་ལིང་ལིང་དོན་དག་སེམས་ཁྲལ་ལངས་གི་འདུག་གས། འོ་ན་རང་ལངས་མི་འདུག་གས་ཨ། རང་བུ་མོའི་པང་མ་རེད་པས། རང་དངངས་སྐྲག་མ་བྱེད། མོ་རང་ལ་འཚམ་པ་ཞིག་རག་གི་རེད། རང་གིས་ཟེར་གི་འདུག་ང་ཚོའི་ནང་གི་ཞའོ་ལིན་མི་གཞན་དག་ལས་སྐྱོ་བ་མེད་ཙང་། ཁ་ལ་འབབ་དགོས་སོ་ཞིག་རག་གི་རེད། རང་གིས་འོ་འདུག་སེ་རྐྱང་ལངས་གཏོང་། རྔམ་བརྗིད་མ་གཏོགས་བུ་མོ་གནོད་སྐྱེལ་གི་རེད། ད་ལྟ་མནའ་མ་འགྲོ་ས་མ་རག་ན་བུ་མོ་རྒན་རེད་ཟེར་གི་རེད། ད་དུང་འོ་འདུག་སེ་ལོ་ཁ་ཤས་ཤིག་སྡོད་དང་། ཨ་ནི་ཨ་ཡོང་སྒོ་ཁ་རེད་ཟེར་གི་རེད་དོ། བྲིས་སོ་བྲིས་སོ་བྲིས་སོ། ད་ང་སུན་པོ་མ་བཟོ་ད། རྫོགས་རྒྱུ་མེད་པ་ཞིག་གིས་ང་དེ་ཡིག་གཟུགས་སྦྱང་གི་འདུག་རང་སྡོད་ད། ཉིན་ལྟར་རེ་ཆོ་མེད་པ་དང་ཚོ་བྲིས་རྗེས། རང་གིས་འདི་ལས་ཞའོ་ལིན་བཙལ་ནས་དུས་ཚོད་དམ་འཛིན་བྱས་མནའ་མ་རྒྱུགས་སུ་ལབ་ད། ད་རང་ ལབ་ཕར་ཁྱེར་ཨ། རླུང་མ་ཞིག་ད། ག་ཅིག་ཡོད་ག་ཅིག་ཡོད་ཨ། ཁུལ་རེད། རང་ག་རེ་ཡིན་པའི་ཁུལ་རེད། མོ་རང་ལ་ག་རེ་བྱེད་དགོས་གསུངས་འདུག་ཨ་ལེ་བ། ང་བསམ་བློ་ཞིག་བཏང་བཅུག་ད། ངས་དྲན་སོང་། ངས་རང་བརྗེད་འགྲོ་བྱས་ཤག་རང་ག་ནས་ཐོན་ཡོང་པ། རང་གིས་ཧན་ལིང་ལ་དབང་ཡོན་བཤད་ག་ཡོང་པས། ཧན་ལིང་རང་ཤོད་དང་མི་དེ་དབང་ཡོན་བཤད་བཅུག་གི། ངས་སྔོན་ལ། ཐམ་ད། སྤྲང་ཚོགས་ཀྱི། ཡག་པོ་ཞེ་དྲག་བྱུང་ཤག་ཡག་པོ་ཞེ་དྲག་བྱུང་ཤག་འགྲིག་ག་ཧན་ལིང་། ཁྱོད་ཅིག་ལ་མི་དེ་བློ་བཀུག་ཚར་བ་རེད་པས། གོ་ལ་སེ་བྱུང་ང་། རང་ག་ཚོད་ཡོད། གྲོགས་པོ་ངས་རང་བཤད་ཆོག་ཨ་ཅེ་དེ་ང་གཡུག་པ་ནང་བཞིན། ཇོ་མ་རང་ད་ག་རང་གཡུག་གི་རེད་ཤེས་སོང་གས། རང་སེམས་ཁྲལ་བྱེད་དགོས་མ་རེད། འདི་ང་གཉིས་ཀྱི་དོན་དག་རེད། གྱོང་ཁ་བྱུང་། ཚོགས་འདུ་གྲོལ། ཚུར་ཤོག་ད། རང་མགྱོགས་སྐྱེལ་བཅུག་གི། མེ་ཏོག་དེ་ཡར་སྒྲུགས་ཤིག་སྐུ་མཁྱེན། མོ་རང་ང་ཚུར་སྤྲོད་ད། དེ་འདྲས་སྤྲད་ཉེན་ཡོད་རེད་པས། ག་འདྲས་སྤྲད་དགོས་རེད། རང་གིས་ང་བརྙས་མ་བསྐོ་ད། རང་གིས་མི་དེ་འཚོལ་བྱས་ཆེད་མངགས་ང་ཁོང་ཁྲོ་ལངས་ག་ཡོང་པས། ཡག་པོ་འདུག་ཨ་རེ་གོ་ད། ཡང་ག་རེ་བྱས་སོང་། ང་ལག་རྩེད་རྩེ་གི་ཡོད་པས། ངས་རང་ལ་བཤད་དགོས། མི་ང་ཡང་གཤིས་ཀ་ཡག་པོ་རང་མེད་ད། རང་གིས་ཤེས་པ་བྱེད་ཨ། ངའི་དགའ་རོགས་ལ་རྙོག་དྲ་བཤད་མཁན་བྱུང་ན། ང་ཡང་ལས་ཀ་ཁྱད་མཚར་དེ་འདྲས་བྱེད་ཀྱི་རེད་ད། ཟ་རིས་ལ་ལྕགས་ཁ་བྱེད་མཁན་དེ་འདྲས་ཡིན། ཟ་རིས་ལ་ལྕགས་ཁ་བྱེད་ཀྱི་ཡོད་ཨེ། བྲོ་བ་ཡག་པོ་བྱས་ལྟོས་ཤིག་བྲོ་བ་བཤད་ཡོང་ང་། ད་དུང་རང་། ཡག་པོ་བྱས་ཉོན་ཨ། མི་ཚོས་རང་ཟ་རིས་ལ་བརྩི་གི་འདུག་ཨ། ཟས་ཚར་བ་ད་ག་གཡུག་ཡོང་། ཁྱེར་རྒྱུགས། རང་བློ་བདེ་པོ་བྱེད། ང་གྲོགས་དེ་དགའ་པོ་ཡོད། དེ་མ་ཟད་བཤད་མེད་ཁྱེད་ཡོད། གྲོགས་པོ་ཤེས་ཀྱི་མ་རེད། ཨ་ལེ་དེ། ཨ་ལེ། རང་གིས་ངོ་ཤེས་པ་དེ་ཚོ་ག་འདྲས་རེད་ཨ། ང་ནི་སྐྱོ་བ་མེད་རེད་ཞིག་ལངས་གི། རང་དྲག་གི་མི་འདུག་ག་ང་མི་དེ་དང་བསྡུར་ཡག་ཡོད་རེད་པས། དཔའ་བོའི་མཛེས་མ་སྐྱེ་དགོས་རེད་བསམ་མ་བྱུང་ངས། རང་མ་ཡོང་ནས་ངས་ཁོ་ཕུད་ཐུབ་པ། རང་དངོས་གནས་དཔེ་མཚོན་གྱི་དྲིན་ལན་ལོག་འཇལ་བྱེད་མཁན་དེ་འདྲས་རེད་ཤག་རང་དྲིན་ལན་འཇལ་བྱས་དུས་ཚོད་འཕྲོ་བརླག་ཡིན་འགྲོ། ཝེ། ད་རྗེས་སུ་རྗེས་སུ་ག་ཅག་ཡོང་པ། ཨ་ལེ། མི་དེ་ཅི་བཤད་བྱས་བརྗེད་འགྲོ་བྱས་པ་རེད། མོ་ར་སོས་ས། སྐྱེལ་ག་ཡོང་མི་ཡིན། ཞབས་འདེགས་ཡག་པོ་ཞུ་འདུག་ག་འདི་འདྲས་བྱས་ནས་ཡིན་འགྲོ། འགྲོ། མོ་ར་ལྟ་ག་འགྲོ། ཝེ། ལེ་གུ་ད། ཨ་ཙི། དེ་འདྲས་བྱེད་མ་རེད། ག་ཅི་ཡོད། ཆུ་དྲི་ཞིམ་གར་གཏོར་པ། དྲི་མ་ཞིམ་འདུག་གས། དམིགས་བསལ་འདུག་ག་རང་ནང་བཞིན་སྐྱོང་མེད་ན་ཉེ་ཞིག་འདུག་ཏན་ཏན་ཟེར་མཁན་དེ་ག་རེ་གཏོར་བ་ཡིན་ན། རང་སེམས་ཁྲལ་དེ་འདྲའི་ལང་གི་འདུག་ན། རང་གིས་ཨ་ལིང་ལ་དགའ་རོགས་ཟེར་བྱས་ཆང་ས་བརྒྱབ་བཅུག་རང་གིས་སྐད་ཆ་ངོ་དྲང་བཤད་ན་ཡོང་འདུག་གས། ང་རང་ཚོའི་ཨ་ལིང་སྲང་ལམ་ནང་ལ་སྐད་གྲགས་ཡོད་རེད་ད། ལན་ངོ་དྲང་ཞིག་མེད་པའི་སྤྱོད་པ་ངན་པ་ཞིག་ཡོད་རེད། ལ་དབང་ཁོང་ཚོའི་བུ་དེ་གཅིག་ལྟོས་ད། དོ་ཁྱོན་ནས་མེད་ནས་སྤུ་གུ་གཉིས་བཙས་འདུག་ཨ། རང་གིས་དྲག་ག་ཅིག་དང་དོ་ཐུག་མི་འདུག་གས། ལ་དབང་ལ་སྤུ་གུ་གཉིས་ཡོད་རེད། སྤུ་གུ་རེ་རེར་པ་ཕ་རེ་རེ་ཡོད་རེད། ཡག་འདུག་གས། ཞའོ་ལིང་གིས་ང་ད་ལྟ་ཚ་བོ་གཉིས་སྐྱེ་རོགས་བྱས་ན་པ་ཕ་ག་ཚོད་ཡོད་ནའི་ཁས་ལེན་ཆོག་ང་འདིར་བྱས་ད་ཡ་གར་འདུག་ལི་ལམ་པང་། ང་ཐབས་ཤེས་ཡག་པོ་ཅིག་ཡོད། ག་ཞུ་བས་ཨ། བོར་ཏོ་དེ་ཡིན་ན། གཞི་ནས་ལས་ཀ་ངོ་དྲག་བྱས་ཤག་ཐབས་ཤེས་ག་རེ་ཨ། མགྱོགས་ཤོད་ད། དཀར་སྒོར་མ་ཤི་ད། དེ་ཤི་ད། ངས་བཤད་ཡོང་། དངོས་གནས་ཞུ་བས་ཨ། རང་ཁ་ཁ་ཞིག་ཏག་ཏག་རེད། ད་ལྟ་འདུག་ད་ཚུམ། ཝེ། ཨ་ཅག་འཆི་མེད། སི་ཡ། ཇུས་གཞི་ཡི་གེ་གཉིས་བྱུང་ངས། གཉིས་བྱུང་། བྱས་ན་ཕྱི་དྲོ་སྐྱེལ་ག་ཡོང་ཐུབ་འདུག་གས། ངས་ཇུས་གཞིའི་ཡི་གེ་འདི་སྤྱི་ཁྱབ་ཁྲིན་ལགས་ལ་ཕུལ་ཚར། མནའ་མ། ང་ལྟ་ས་ཅི་ད། འདི་གས་ཚང་མ་རང་གིས་དགའ་པོ་བྱེད་ཡག་རྐྱང་རེད། རང་དེ་ཚོ་དགའ་པོ་ཡོད་རེད་པ། ང་ལྟོགས་མི་འདུག་མ་ལྟོགས་ན་ཁ་ལག་ཟ་ཤོག་ལབ་བྱས་ག་རེ་བྱེད་ག་རང་ལྟོགས་མེད་འགྲོ་བསམ་བྱུང་། ཞབས་ཕྱི་མ། ཁྱེད་རུ་ཡིན། གཡུག་ཞོག་ཁྱེད་ཉན་མིན། མནའ་མ། ཚིག་མ་ཟ་ཟེར་ཡ་ཡིན། རང་རླུང་མ་བྱེད་ཨ། ག་རེ་ཡིན་ན། གལ་མེད། གལ་མེད་ན་དེ་འདྲས་བྱེད་ཡ་ག་རེ། ང་མདང་དགོང་ནང་ལ་ལོག་མ་ཐུབ་ཙང་། རང་བསམ་འདྲ་མི་འདྲ་འཁོར་བྱས་རླུང་ལངས་མེད་འགྲོ་བསམ་བྱུང་། རང་གིས་ང་རླུང་ལངས་ཡག་ལས་ག་རེ་བྱས་པ། ག་གལ་ཆེ་མེད། ག་གལ་ཆེ་མེད་ན་ང་ག་རེ་ཡིན་རླུང་ལངས་དགོས་རེད། རླུང་མ་ལངས་ན་འགྲིག་ཤག་ཚོས་བཟོ་དང་། རང་རླུང་ལངས་མེད་ན་ང་གཉིས་སྐད་ཆ་ཏོག་ཙམ་བཤད་དོ། རང་ཁ་ཁ་ཉན་མི་འདུག་མཉམ་ལས་ཟེར་མཁན་དེ་བྱེད་དུས་ལྷག་བསམ་རྣམ་དག་བྱེད་དགོས་རེད་ལ། ཕན་ཚུན་མཐུན་པོ་དགོས་རེད། ལས་ཀ་འདི་རྙོག་དྲ་ཚ་པོ་འདུག་བྱས་ཙང་ཨུ་ཚུགས་རྒྱག་དགོས་མ་རེད། མཚན་གང་ནང་ལོག་མ་ཡོང་བ་བྱས། འདི་བསམ་གཏོང་གི་འདི་བས། ངས་རང་ཚིག་པ་ཟ་བྱས་རླུང་ལྡིང་གི་རེད་བསམ་བྱུང་། ཝང་སི་ཡང་ཇུས་གཞི་ཡི་གེ་རང་རྩ་ལ་ཡོད་པས། ང་ལས་ཀ་འགྲོ་བའི་ལམ་བར་ལ་མོ་རང་ཐུག་བྱས། ཇུས་གཞི་ཡི་གེ་དེ་ང་སྤྲད་བྱུང་། ད་ལྟ་མོ་གྲལ་ནང་ལ་ཡོད། ཏོག་ཙམ་ནས་གུང་སེང་སླེབས་སོང་ན་རང་སྤྲད་འོང་། ཝང་སི་ཡ་གིས་ནོར་འཁྲུལ་ཤོར་བ་ཁས་ལེན་གྱིས། རང་གིས་མོ་རང་ལ་གོ་སྐབས་ཐེངས་གཅིག་སྤྲོད་དང་། ཝང་སི་ཡ་ཟེར་མཁན་དེ་ངོ་སོ་དེ་འདྲའི་ཆེ་ལ། རྟག་པར་རང་གིས་ཞོག་འཐེན་གྱིས། རང་ཐུག་ནུས་མེད་པ་འདྲ། ཀུང་སིའི་མི་ཚང་མ་རང་ཞེད་འགྲོ་གི་ཡོད་རེད། ང་ཡང་རང་ཞེད་ཀྱི། ཡ། ག་པར་འགྲོ་ཉན་པ། འདི་གའི་དོམ་མཁྲིས་རྒྱབ་ད། མཚན་གང་ཚོད་ལྟ་བྱེད་ཀྱི་དེ་དཀའ་ལས་ཞེ་དྲག་ཁག་བྱུང་། རང་དྲན་གྱིས། ཁྱེད་ཚོ་ལས་ཀ་ཤོར་བའི་སྐོར་ངས་ཤེས་མ་བྱུང་། ཚིག་མ་ཟོ་ཨ། རང་བདེ་པོ་ཡིན་པས། ངས་རང་ལ་བཤད་ཡག་ཅིག་ཡོད། གནས་ཚུལ་ག་རེ་ལྷག་པ་ཡིན་ནའི། ང་ཡོད་པ་མ་བརྗེད་བྱེད་ཨ། ཝེ། ཝེ། ཝང་ཐུང་ཐུང་ཡིན་པས། ང་ཀྲའོ་ཆོན་ཡིན། ང་སི་ཡག་དགའ་རོགས་ཡིན། ངས་ཧ་གོ་གི་ཡོད། ང་བཙལ་བྱས་དོན་དག་ཡོད་པས། རང་ལ་སྐད་ཆ་དྲི་ཡག་ཡོད། སི་ཡག་རང་མཉམ་དུ་ཡོད་པས། མེད། ཁྱེད་ཚོ་རང་འཚོལ་ག་སླེབས་བཅུག་གས། སླེབས་མ་བྱུང་། གནས་ཚུལ་ག་ལྷག་སོང་། གལ་ཆེ་མ་སོང་། ཡག་བྱུང་། བཱའི་བཱའི། སི་ཡ། གློ་བུར་དུ་བསྡད་བསྡད་རྗེས་གནས་ཚུལ་ག་ལྷག་སོང་ཨ། ང་ནི་མེད་འཐོམས་སོང་། འོ་ཡ། ཏན་ཏན་གནས་ཚུལ་ལྷག་པ་རེད། གནས་ཚུལ་ཆེན་པོ་ལྷག་སོང་ཡ། འོ་ཡ། ཟིག་ཟིག་བཤད་ཆོག་རེད། བྱེད་མི་ཆབ་ཞུས་ད། ཡ་ཕི། དངོས་གནས་རེད་པས། ཁང་པ་འདི་རང་སྦྱིན་བདག་གིས་གཡར་རོགས་བྱས་བྱས། ང་དངོས་གནས་ཁ་ཆེ་འདི་ཅི་མེད་པ་ཆགས་སོང་། སེམས་འགུལ་ད་ཐེབས་བྱས་ཏེ་ད་ག་སེ་བྱས་མི་ཡག་ཡག་བྱས་པ་དང་ལེན་བྱེད་ཤེས་ཀྱི་མི་འདུག་ཨ་ཙི། རང་ཡིན་ན་བསམ་བློ་ཁྱོན་བཏང་ཤེས་ཀྱི་མི་འདུག་འདི་བྱ་བ་བཟང་པོ་རེད་པ། རང་ལས་ཀ་ཤོར་རིན་ཆོག་པ་རེད། རྡོ་ཆུང་ཆུང་ཞུས་ས་ཆེན་པོ་ཟ་བ་རེད། ལས་ཀ་ཤོར་ནས་སྦྱིན་བདག་བཀུག་ཐུབ་འདུག་ག་འདི་ལས་ཡག་ག་རེ་དགོས་རེད། རང་གང་བྱུང་མང་བྱུང་ག་རེ་བཤད་ཡོད། རང་གི་བསམ་འདི་འདྲ་མ་རེད། ཁོ་ན་གཉིས་ཆང་ས་བརྒྱབ་བྱས་རྒྱུན་རིང་པོ་ཕྱིན། འཆམ་པོ་ཞེ་དྲག་ཡོད་རེད། བསམ་བློ་གང་བྱུང་མང་བྱུང་མ་གཏོང་། ཆང་ས་བརྒྱབ་པ་ག་རེ་ཡོད་རེད། གནས་ཚུལ་ག་གེ་ཞེ་དྲག་འགྲོ་ཐུབ་མ་རེད། ཁོ་གཉིས་བརྩེ་པོ་ཡོད་ན། ཁོ་ལ་རང་ལ་ཁང་པ་གཡར་རོགས་བྱས་ག་རེ་ཆོག་གི་རེད། རང་ལ་སེམས་པ་ཤོར་བའི་རྟགས་རེད། དམིགས་ཡུལ་མེད་ན་སུས་དེ་འདྲ་ཞིག་རེད། ངས་རང་ལ་བཤད་འོ། ད་རེས་གོ་སྐབས་འདི་དང་བསྟུན་བྱས་ཡག་པོ་ཞིག་འཕྲད་བསྡད་ཡོད་རེད། གཅིག་བྱས་ན་རྗེས་མ་ཀུང་སི་རང་ལ་ཐག་རེད། ཨ་ཙི། རང་ནི་གང་བྱུང་མང་བྱུང་རྐྱང་བཤད་ཀྱི། ང་དང་སྤྱི་ཁྱབ་ཁྲེན་ལགས་བར་ལ་རང་གི་བསམ་དེ་འདྲ་ཁྱོན་ནས་མ་རེད། ཁོང་གིས་སེམས་བཟང་བྱས་ང་ཕྱག་རོགས་གནང་བ་རེད། གནམ་འོག་ལ་གང་ཡིན་འདི་ཡིན་མེད་པ་རོགས་པ་བྱེད་མཁན་ཡོད་རེད་ཟེར་ན་ང་ཡིད་ཆེས་ཀྱི་མི་འདུག་མི་དེ་ཁེ་ཕན་ཅིག་རག་པ་དང་། དམིགས་ཡུལ་གཞན་དག་མེད་ན། རང་ལ་རོགས་པ་བྱེད་ཀྱི་རེད་པས་ཨ། ང་མ་བྱེད་ཡག་ག་རེད། ངས་བཤད་ནོར་མ་སོང་ང་། ཏན་ཏན་གནས་ཚུལ་ཡོད་རེད། རང་གིས་མ་བཤད་ནས་ངས་ཧ་གོ་གི། རང་ཡིན་ན། སྤྱི་ཁྱབ་ཁྲེན་ལགས་སྐུ་ཁམས་བཟང་། སྤྱི་ཁྱབ་ཁྲེན་ལགས་སྐུ་ཁམས་བཟང་། སི་ཡ་ལ་འཁང་ར་མ་གནང་རོགས། ལན་པ་ཚང་མ་ང་ཡོད། ད་ལྟ་མོ་རང་ང་གཡོལ་བྱས་ཐུག་འདོད་མ་བྱེད་ཡ་དེ་དེ་དང་འབྲེལ་བ་ཡོད་རེད། ང་དང་མོ་རང་གཤིབ་བྱས་རྒྱུན་རིང་པོ་ཕྱིན་སོང་། ངས་མོ་རང་ལ་རྒྱུས་མངའ་ཡོད། མོ་རང་གིས་ཀུང་སི་འདི་དང་ལས་ཀ་དགའ་ཞེན་ཞེ་དྲག་ཡོད་རེད། སྤྱི་ཁྱབ་ཁང་ལགས། དངོས་གནས་བྱས་ན་ང་རས་བྱུང་མ་སོང་། ཀྲའོ་ཆོན་རེད་པ། ཡིན། འདི་འདྲས་རེད། སི་ཡ་དེ་སྔོན་ཀུང་སིར་བསྡད་དུས། ལས་ཀའི་ཐོག་ཧུར་པོ་ཞེ་དྲག་ཡོད་རེད། ཡིན་ནའི་རྗེས་ལ། མོ་རང་གིས་ནོར་འཁྲུལ་ཆེན་པོ་ཤོར་བ་རེད། ཀུང་སི་ལ་གཏན་འབེབས་ཡོད་པ་རང་གིས་ཤེས་གསལ་རེད། བྱས་ཙང་། ད་ལྟ་མོ་རང་ལས་གནས་དགོངས་ཞུ་བྱས་ཙང་། ཀུང་སི་དང་འབྲེལ་བ་ག་གེ་ཅིག་ཡོད་མ་རེད། མོ་རང་ད་ལྟ་ག་པར་ཡོད་མེད་ངས་ཤེས་མ་བྱུང་། ཨོ་འདུག་སེ། ངས་གང་ཐུབ་བྱས་མོ་རང་འཚོལ་ཐུབ་འདུག་སྟེ། གལ་སྲིད་རྙེད་ན་ངས་རོགས་པ་བྱས་པ་བརྩི་རོགས། མ་རྙེད་པ་ཡིན་ན། ང་ལ་ཐབས་ཤེས་གཞན་དག་གང་ཡང་མི་འདུག་ཡོང་འདུག་གས། སྤྱི་ཁྱབ་ཁང་ལགས་ཐུགས་རྗེ་གནང་། གལ་ཆེ་མ་རེད། ཡར་ཤོག་མནའ་མ། ངས་རང་ལ་ཟ་ཡག་ངས་ངོ་སྤྲོད་བྱེད། ཁོང་ང་ཚོའི་ཀུང་སིའི་སྤྱི་ཁྱབ་ཁྲེན་ལགས་རེད། ཀྲའོ་ཆོན། ཨོ། ཝང་སི་ཡ་གི་དགའ་རོགས་རེད། སྤྱི་ཁྱབ་ཁྲེན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་ཚོ་རྙོག་དྲ་བཟོས་སོང་། ཨོ་གལ་ཆེ་མ་རེད། གལ་ཆེ་མ་རེད། ཨོ་བྱས་ན་ཁྱེད་གཉིས་སྐད་ཆ་བྱེད་ཤིག་ང་ལས་ཀ་ཡོད། ཡོང་ང་། དེ་ཚོ་ཁྱེར་དང་། སྡོད་དང་། སྡོད་དང་། སྡོད་ཤིག་ལགས་སོ། ད་ད་ལྟ་རང་དེ་སྤོས་ཚར་ཙང་ཀྲའོ་ཆོན་དང་འབྲེལ་བ་བྱེད་ཉན་མ་རེད། འབྲེལ་བ་གཅོད་ཤོག་གཞན་མ་གཏོགས་རྙོག་དྲ་ཚ་རོགས་རེད། ང་གཉིས་བར་ལ་གནད་དོན་མང་པོ་ཡོད་རེད། ད་སོ་སོ་མགོ་སྐོར་མ་གཏོང་། ཁྱེད་རང་གཉིས་དགའ་པོ་བྱས་ལོ་5་འགྲོ་གི་རེད་པ། ཆང་ས་རྒྱབ་མཁན་ཡིན་ན་སྔ་ས་ནས་རྒྱབ་ཚར་ཡོད་རེད། ཨ་ཅེ་གསོ་མ་ཐུབ་པའི་ཁྱོ་ག་དེ་འདྲ་ག་རེ་ཆོག་རེད་ཨ། ཀྲའོ་ཆོན་མི་ཡག་པོ་ཞིག་རེད། ང་གཉིས་སྐབས་རེ་གཤིས་ཀའི་ཐོག་ལ་ཏོག་ཙམ་མ་མཐུན་པས་མ་གཏོགས་གཞན་དག་སྣང་དག་མེད། ད་འདི་འདྲ་བཤད་མ་རེད། གང་ལྟར་ཚང་མ་མེད་པ། མཐུན་པོ་མེད་ནའི་ལོ་5་མཉམ་དུ་དེ་རང་ནི་འདི་འདྲའི་སྡུག་རུས་ཚ་ལ། དེ་སྔོན་རང་བསྟེན་ས་གང་ཡང་མེད་ཙང་ཏོག་ཙམ་འཁྱོལ་བ་རེད། ད་ལྟ་སྤྱི་ཁྱབ་ཁྲེན་ལགས་ཡོད་རེད་པ། ཐེ་ཚོམ་བྱེད་ག་རེ་འདུག་ད་ནས་བཟུང་ཀྲའོ་ཆོན་དང་འབྲེལ་བ་ཡོད་མ་རེད་ད། རང་གིས་ང་མི་ག་འདྲ་ཞིག་བརྩི་གི་ཡོད། ངས་རང་ལྟ་སྟངས་ག་འདྲས་བརྩིས་ནའི་གལ་ཡོད་མ་རེད། རང་ད་ལྟའི་འཚོ་བ་སྐྱེལ་སྟངས་ལ་གཅིག་ལྟོས་དང་། ཁ་ལག་ནི་གོང་ལྕགས་སྐྱོ་ཟེར། དུག་ལོག་ནི་ཉལ་ས་ནས་གཡར་གི་རེད། ཁང་པ་ཐེབས་ཆག་ཅིག་ཡ། ཉིན་ལྟར་སྤྱི་སྤྱོད་རླངས་འཁོར་ནང་འཚང་ཁ་རྒྱབ་བྱས་ཕྱིན། ཁང་བདག་གིས་ནི་ཕར་ཕུད་ཚུར་ཕུད་མ་ཚར་བ་བསྡད་ཀྱི་རེད། ད་འདི་ག་རེ་ཡིན་བཟོ་གི་རེད། དངོས་གནས་བྱས་ན་ང་གཉིས་གཤིས་ཀའི་ཐད་ལ་བསྟུན་མཁས་བྱེད་ཐུབ་ཡིན་ན། འདིའི་ཐད་ངས་སྣང་བ་བཏང་མེད། རྦད་གབ་ཅི་ལོས། གནས་ཚུལ་དེ་ཚོ་ཡོད་པའི་གཞུག་གུ་ཁྱེད་གཉིས་དུས་ནམ་ཡང་མཐུན་ཐབས་ཡོད་མ་རེད། བུད་མེད་ཅིག་གིས་ངེས་པར་དུ་ཁྱོ་ག་ཡག་པོ་ཞིག་གདམ་མ་རེད་པས། ཨ་མ་གདམ་ཡ་ཡོད་མ་རེད། ང་རང་ཚོས་ཁྱོ་ག་གདམ་དུས་ངེས་པར་དུ་ཡག་པོ་བྱས་བལྟས་ནས་གདམ་སྟངས་མ་ནོར་བ་བྱེད་དགོས་རེད། སྤྱི་ཁྱབ་ཁང་ལགས། ང་ཁྱེད་རང་རེ་བ་བཅོལ་བའི་ཞུས་ན་འགྲིག་གི་རེད་པས། ཤོད་དང་། ཁྱེད་རང་གིས་སི་ཡ་ལ་གོ་སྐབས་ཅིག་གནང་ན་ཡོང་གི་རེད་པས། ངས་མོ་རང་ལ་རྒྱུས་མངའ་ཡོད། མོ་རང་གིས་ཀུང་སིའི་ལས་གནས་ལ་གཅེས་འཛིན་དང་། ཁྱེད་རང་ལ་དད་མོས་ཞེ་དྲག་བྱེད་ཀྱི། གལ་སྲིད་ཁྱེད་རང་གིས་མོ་རང་ལ་གོ་སྐབས་སྤྲད་གནང་ན་མོ་རང་གིས་ལས་ཀ་དེ་བས་ཡག་བྱེད་ཀྱི་རེད། ང་གཉིས་ཀས་ཁྱེད་རང་དྲིན་ཆེན་བརྩི་ཆོག་ཀྲའོ་ཆོན། ཀུང་སི་ཆེན་པོ་སོང་ཙང་གནས་ཚུལ་མང་པོ་ཞིག་ངའི་སྐད་ཆ་ཚིག་གཅིག་གཉིས་ཤིག་གིས་ཐག་གཅོད་ཐུབ་ཡ་ཡོད་མ་རེད། དོན་དག་འདི་ངས་བསམ་བཏང་ཆོག་ཡོང་འདུག་གས། ད་ལྟ་རང་ལ་ཀྲའོ་ཆོན་དང་སྤྱི་ཁྱབ་ཁྲེན་ལགས་དང་པོ་བྱས་ཡོད་རེད། ཀྲའོ་ཆོན་བདམས་ན་མདུན་ལམ་ག་གེ་ཅིག་ཡོད་མ་རེད། སྤྱི་ཁྱབ་ཁྲེན་ལགས་བདམས་ན་མི་ཚེ་གཅིག་སྡུག་མྱོང་བ་ཤེས་ཀྱི་མ་རེད། ག་རེ་དང་པོ་ཡིན་པའི་རང་གིས་ཤེས་ཀྱི་མི་འདུག་གས་ཨ། རང་གི་ངོས་ནས་ངས་ག་རེ་ཡིན་ནའི་བྱེད་སྲིད་བསམ་གྱི་ཡོད་པ་རེད། རང་། དེ་ལས་ཁ་པར་ལེན། ཝེ། ཨ་ཅག་འཆི་མེད། སི་ཡ། སྤྱི་ཁྱབ་ཧ་ལང་གིས་རང་འཚོལ་གྱིས། མགྱོགས་པོ་ཚུར་ཤོག་ད། ཡོང་ང་། ལམ་སང་ཡོང་གོ། རང་གིས་ང་ཡིད་ཆེས་བྱས། མང་པོ་འདི་འདྲ་བཤད་ཙང་ཡག་ཟེར་ཡིན། ཁྱེད་གཉིས་དཀའ་ལས་ཞེ་དྲག་བྱུང་ཤག་གཅེས་འཛིན་བྱེད་ལ། ལགས། ང་གཉིས་གཤིབ་བྱས་ལོ་མང་པོ་ཕྱིན་པ་རེད། དངོས་གནས་དཀའ་ལས་ཞེ་དྲག་བྱུང་། ངས་དྲང་པོ་ཞུས་ན། མི་ཚེ་འདིའི་ནང་སི་ཡ་མ་གཏོགས། ཕལ་ཆེར་བུ་མོ་གཞན་དག་སུ་གཅིག་ལས་སེམས་པ་ཤོར་ས་མ་རེད། ངས་གཅེས་འཛིན་ཡག་པོ་བྱེད་ཀྱི་ཡིན། ད་རེས་ཁྱེད་རང་གིས་སྐད་ཆ་མང་པོ་དེ་འདྲས་གསན་གྱི་རེད་བསམ་མ་བྱུང་། སྤྱི་ཁྱབ་ཧ་ལང་སླེབས་སོང་ངས། ཡར་ཤོག་སྤྱི་ཁྱབ་ཧ་ལང་། ཁྱེད་རང་དུས་ཚོད་འཕྲོ་བརླག་བཏང་མེད། ང་ཉལ་འགྲོ་གི་ཡིན། ཨ་ལས་སྒུག་ད། སི་ཡ། ངས་རང་ག་ས་གར་འཚོལ་བ་ཡིན། ཀྲའོ་ཞོན། ང་དང་སི་ཡ། ཁ་སང་སྐད་ཆ་ཏོག་ཙམ་བཤད་འགྲིག་གི་རེད་པས། ལགས། བྱས་ན་ཏོག་ཙམ་སྒུག་ཨ། ངས་རང་ཤོད་སྒུག་ཆོག་སྡོད་ད། ཀྲའོ་ཆོན་གྱིས་ང་ཀུང་སི་ནང་འཚོལ་ག་ཡོང་བར་བསམ་བསམ་མ་བྱུང་ལ། ད་དུང་ང་ཀུང་སི་ནས་ཐོན་ཚར་ནས་ཀུང་སི་ནང་ལ་རྙོག་དྲ་དེ་འདྲས་བཟོས་སོང་། ངས་བྱས་ན་དོན་དག་འདིའི་ཐད་རང་དགའ་རོགས་ལ་ཁག་མི་འདུག་རང་ལ་སེམས་ཁུར་བྱས་ཙང་འདི་འདྲ་བྱས་པ་རེད། ཁྱེད་རང་གིས་འདི་འདྲས་གསུངས་ཙང་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་ལམ་སང་ངས་ཤོད་ལ་ཕྱིན་རྗེས་ཀྲའོ་ཆོན་ལ་རྗེས་མ་ནས་ཀུང་སི་ནང་ལ་རྙོག་དྲ་བྱེད་ག་ཁྱོན་ནས་མ་ཡོང་ཟེར་ལབ་ཆོག་ཏོག་ཙམ་སྒུག་ད་སི་ཡ། སྤྱི་ཁྱབ་ཧན་ལགས་ག་རེ་གནང་སོང་། རང་གི་བསྡད་ས་ཐག་གཅོད་ཐུབ་སོང་ངས། ཐག་གཅོད་ཐུབ་སོང་སྤྱི་ཁྱབ་ཧན་ལགས། ད་ལྟ་རང་དགའ་རོགས་ཀྱིས་ང་ཁྱེད་གཉིས་དགའ་པོ་བྱས་ལོ་5་ཙམ་ཕྱིན་སོང་ཟེར་གི། ང་ཉམས་མྱོང་ཡོད་ཙང་། ངས་རང་ལ་བསམ་ཚུལ་ཏོག་བཤད་ན་ཡོང་གི་རེད་པས་ཨ། ཁྱེད་རང་གསུངས་དང་། ལོ་5་ཙམ་འགྲོ་དུས། ཁྱེད་གཉིས་བར་གྱི་བརྩེ་དུང་ལ་ཐང་ཆད་ཡག་དུས་ཤིག་སླེབས་ཀྱི་རེད། གང་ཡིན་ཟེར་ན་དགའ་པོ་བྱས་ལོ་5་ཙམ་ཕྱིན་ཙང་། ཁྱེད་གཉིས་བར་ལ་ཕན་ཚུན་ཡིད་ཆེས་དང་བྲལ་ཐབས་མེད་པ་ཞིག་ཡོད་རེད། འོ་དེ་དུས། སོ་སོའི་ཞན་ཆ་དང་སྐྱོན་ཚང་མ་ཐོན་གྱི་རེད་ལ། ཁྱེད་གཉིས་བར་ལ་བསམ་འཆར་མ་མཐུན་པ་ཡོང་སྲིད་ཀྱི་རེད། དེ་འདྲས་ཡིན་དུས་ཁྱེད་གཉིས་བར་ལ་འགལ་ཟླ་ཡོང་སྲིད་པ་རེད། ཡིན་ནའི་བཟའ་ཚང་ག་འདྲས་ཤིག་ཡིན་ནའི་རྒྱུན་ལྡན་འཚོ་བའི་ཁྲོད་གནས་ཚུལ་དེ་རིགས་ལྷག་སྲིད་པ་ཅིག་རེད། སྐབས་དེ་འདྲས་ལ་ཁྱེད་གཉིས་ཀྱིས་སྡུག་རུས་བྱས་དཀའ་གནད་དེ་ནས་སེལ་ཐུབ་ན། ཁྱེད་གཉིས་ཀྱི་བརྩེ་དུང་ཟབ་རུ་ཕྱིན། གཞི་ནས་ཁྱིམ་ཚང་གཅིག་ནང་བཞིན་ཆགས་ཀྱི་རེད། སྤྱི་ཁྱབ་ཧན་ལགས། དངོས་གནས་བྱས་ན། ང་གཉིས་བར་ལ། སི་ཡ། རང་གིས་ང་ཁྱེད་གཉིས་ཁ་བྲལ་ཚར་ཟེར་མ་ལབ་ཨ། ལོ་5་ཙམ་དགའ་པོ་བྱས་པ་རེད། འདུག་སེ་ཁ་བྲལ་བ་ཡིན་ན། ངས་རང་ལ་ལྟ་སྟངས་ནོར་ཤག་བསམ་པ། མ་རེད། སྤྱི་ཁྱབ་ཧན་ལགས། ཀྲའོ་ཆོན་གྱིས་དངོས་གནས་རང་ལ་བརྩེ་པོ་ཞེ་དྲག་འདུག་ད་གིན་ནས་རང་ཆེད་དུ་ཞོ་འཐེན་གྱི། རང་ལ་གོ་སྐབས་ཐེངས་གཅིག་སྤྲོད་དང་ཞོ་འཐེན་གྱི་འདུག་ཨ། རང་གིས་བྱས་ན། ངས་རང་ལ་གོ་སྐབས་དེ་སྤྲད་དགོས་རེད་པས། སི་ཡ། གལ་སྲིད་ངས་རང་ཀུང་སིར་ལོག་ཡག་མོས་མཐུན་བྱས་ན། འདི་ཏན་ཏན་རང་དགའ་རོགས་ཀྱི་ལྷག་བསམ་རྣམ་དག་གིས་ང་སེམས་འགུལ་ཐེབས་རེད། སྤྱི་ཁྱབ་ཧན་ལགས། ང་དངོས་གནས་ཀུང་སིར་ཚུར་ལོག་ཡག་ཡོད་རེད་པས། ང་འདི་ནས་ཁ་བྲལ་བ་ཡིན་ན་དངོས་གནས་བློས་ཐོངས་ཀྱི་མི་འདུག་ངས་ཤེས་ཀྱི་ཡོད། བྱས་ཙང་ངའི་རེ་བ་ལ། ཁྱེད་གཉིས་འཚོ་བ་ཡག་པོ་བྱེད་དགོས། ལོ་5་དགའ་པོ་བྱས་ཏེ་གཅེས་འཛིན་ཡག་པོ་བྱས་བྱེད་ཤིག་ ཧན་ཆིང་། རང་སྡོད་དང་། སྡོད་དང་སི་ཡ། སི་ཡ། ལས་ཡོད་ཙང་ང་ཚོ་མཉམ་དུ་ཐུག་པ་རེད། དེ་སྔོན་ང་དང་སྤྱི་ཁྱབ་ཁྲེན་ལགས་དཀའ་ལས་ཞེ་དྲག་བརྒྱབ་རྗེས་འོང་འདུག་སེ་ཡོང་བ་ཡིན། ཀྲའོ་ཅོན་ཁྱེད་གཉིས་བར་ལ་ལོ་5་ལྷག་ཙམ་བརྩེ་དུང་ཡོད་རེད། དངོས་གནས་ལས་སླ་མ་རེད་ད། ཁྱེད་གཉིས་ཁ་རྩོད་ཤོར་ནས་ཀྲའོ་ཅོན་གྱིས་རང་ཆེད་དུ་ཞོ་ཐེངས་འགའ་ཡོང་གི་ཡོད་རེད། ངས་བྱས་ན་ལྷག་བསམ་འདི་འདྲས་ཡོད་དུས་རང་གིས་གཅེས་འཛིན་བྱེད་དགོས་རེད། རེད་པ་སྤྱི་ཁྱབ་ཁྲེན་ལགས། དངོས་གནས་བྱས་ན་རང་ཀུང་སི་ནས་ཁ་བྲལ་དུས་སྤྱི་ཁྱབ་ཁྲེན་ལགས་ང་གཉིས་སྐད་ཆ་བྱས་ནས་རང་ལ་གོ་སྐབས་ཤིག་སྤྲད་དགོས་བསམ་བྱུང་། འདུག་སེ། དེ་རིང་ང་ཚོ་ཐུན་མོང་ཐོག་ཐག་བཅད་ཀྱི་ཡིན། སི་ཡ། ཡང་བསྐྱར་ཅིང་ཀ་ལོག་ཡོང་བ་དགའ་བསུ་ཡོད་ད། ཐུགས་རྗེ་གནང་སྤྱི་ཁྱབ་ཕ་ལགས། སྤྱི་ཁྱབ་ཁྲེན་ལགས། འདི་འདྲ་ཐག་བཅད་ན་བསམ་འཆར་གང་ཡོད་པས། གང་མེད། ང་རང་གཉིས་མཉམ་དུ་ཐག་བཅད་པ་ཡིན་པ། ང་བསམ་འཆར་གང་མེད། བྱས་ན་རྟེན་འབྲེལ་ཞུ་ད། སྤྱི་ཁྱབ་ཁྲེན་ལགས་ཐུགས་རྗེ་གནང་། སྡོད་དང་སི་ཡ། འདི་འདྲས་རེད། ཏུང་ཧྲན་གྱིས་འོས་སྒུག་བྱས་ནས། མཉམ་ལས་བྱེད་མཁན་ཡང་བསྐྱར་བདམས་ཉར་ཤག་དངོས་གནས་རེད་པས་སྤྱི་ཁྱབ་ཕ་ལགས། རང་ཀུང་སིར་ཚུར་ལོག་ཙང་། ངའི་རེ་བ་ལ། རང་ག་ནས་རིག་ནས་ད་ག་ནས་ལངས་ན་བསམ་པས། བྱས་ཙང་ཏུང་ཧྲན་ཇུས་གཞི་འདི་མུ་མཐུད་རང་ལ་རྩིས་སྤྲད་དགོས་བསམ་པས། རང་གིས་དང་ལེན་བྱེད་འདོད་ཡོད་པས། ང་བདེ་པོ་ཡོད། སྤྱི་ཁྱབ་ཕ་ལགས་དང་སྤྱི་ཁྱབ་ཁྲེན་ལགས་ཀྱིས་གོ་སྐབས་འདི་འདྲ་ཞིག་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་རེས་ངས་ངེས་པར་དམ་འཛིན་བྱས་ནས་ནོར་འཁྲུལ་ཁྱོན་ནས་མ་ཤོར་བ་བྱེད་ཀྱི་ཡིན། ང་ཡག་བྱུང་ཟེར་ལབ་མ་རེད། རང་དགའ་རོགས་ལབ། སི་ཡ། མཉེས་པོ་བྱེད་ཤིག་ཁྱེད་གཉིས་བར་བརྩེ་དུང་ལ་གཅེས་འཛིན་བྱེད་ལ། ད་རྒྱུགས་ཤིག་ཀྲའོ་ཅོན་སྒུག་བསྡད་ཡོད་རེད། བྱས་ན་ང་འགྲོ་གི་ཡིན་ད། ངས་ཐག་གཅོད་བྱས་པ་བསམ་འཆར་གང་ཡོད་པས། གང་མེད། རང་གིས་ཐག་བཅད་ཚར་འདུག་ང་བསམ་འཆར་གང་མེད། ཏུང་ཧྲན་ཇུས་གཞི་འདི་ཡང་བསྐྱར་སི་ཡ་ལ་སྤྲད་ཙང་བསམ་འཆར་གང་ཡོད་མ་རེད་པ། ཏུང་ཧྲན་གྱི་རྣམ་གྲངས་འདི་མུ་མཐུད་མཉམ་ལས་བྱ་ཡོད་པ་ངས་ད་ལྟ་མ་གཏོགས་ཤེས་མ་བྱུང་། རང་གིས་ཐག་བཅད་ཚར་འདུག་ད་ལྟ་གཞི་ནས་ང་ཁྲིད་དགོས་ཡ་ཡོད་རེད་པས། རང་གིས་བྱས་ན་ཀྲའོ་ཅོན་ཟེར་མཁན་དེ་ག་འདྲ་ཞིག་འདུག་རང་གིས་བྱས་ན། ངས་བྱས་ན་ཡག་པོ་ཞིག་འདུག་བླ་མ་དཀོན་མཆོག་ཚ་གང་ལ་དྲན་རྒྱུ་དགོས་པ་མི་འདུག་ལ། བརྩེ་དུང་ལ་ལྷག་བསམ་རྣམ་དག་རེད་ཤག་དེང་སང་གཞོན་ནུ་འདི་འདྲ་དཀོན་པོ་རེད་ད། ང་མོས་མཐུན་ཡོད། རང་ག་རེ་བྱས་སོང་། གང་བྱས་མ་སོང་། མ་སྐྱིད་པའི་བཟོ་འདྲ་ཞིག་ཡིན། མ་སྐྱིད་པ་བྱེད་ནུས་རེད་པས། གལ་སྲིད་ལས་ཀ་གཞན་དག་མེད་ན། ང་འགྲོ་གི་ཡིན་ད། སྡོད་པ་བྱེད། སི་ཡ། ཉེ་ཆར་རང་ག་པར་ཕྱིན་པ། ཁྱོན་ནས་རྙེད་མི་འདུག་ང་གཉིས་ཁ་བྲལ་ཚར་ནས་མེད་པ། ད་ང་སུན་པོ་བྱུང་མ་རེད། རང་རླུང་ལངས་པའི་སྐད་ཆ་མ་ཤོད་ད། ཡོང་འདུག་གས་སི་ཡ། དེ་ཤག་ཀུང་སིའི་གནས་ཚུལ་དང་ང་རང་གཉིས་ཀྱི་དོན་དག་གིས་རང་མ་སྐྱིད་པ་བྱུང་ཡོད་རེད། ངས་སྤྱི་ཁྱབ་ཧན་ལགས་བཙལ་བྱས་རང་གིས་ཀུང་སི་དང་ལས་ཀ་དེ་དགའ་ཞེན་ག་ཚད་ཡོད་མེད་ཞུས་པ་ཡིན། ད་ལྟ་ཁོང་གིས་རང་བསམ་ཤེས་བྱེད་ཀྱི་འདུག་གས། ཡ་ཅོ། སྤྱི་ཁྱབ་ཧན་ལགས་ཀྱིས་གསུངས་པ་ད་ག་རེད། ང་གཉིས་དགའ་པོ་བྱས་ལོ་5་ཙམ་ཕྱིན་ཙང་འབྲེལ་བ་བཅད་ཆོག་ཆོག་དེ་འདྲ་ཡོད་མ་རེད། སི་ཡ། ཚིག་མ་ཟ། དེ་སྔོན་ངས་རང་ལ་བསམ་ཤེས་བྱེད་ཡ་ཉུང་ཐག་ཆོད་སོང་། རྗེས་མ་ནས་ངས་རང་ལ་ལྟ་རྟོག་མང་ཙམ་བྱས་ཆོག་ཡོང་འདུག་གས། ད་རང་རླུང་མ་བྱེད་ད་མགོ། ང་རང་ཚིག་པ་ཟ་གི་མི་འདུག་ང་བཟང་བྱས་པ་ཡ་ཅོ། ཁ་བྲལ་འདུག་ང་རས་ལབ་ཙང་ང་འཁང་ར་མ་བྱེད་རོགས། ངས་རང་ལ་འཁང་ར་བྱེད་ཀྱི་མེད། ཡིན་ནའི་ངས་མགོ་ཚོས་མ་སོང་། རང་གིས་ང་དང་ཁ་བྲལ་ག་རེ་ཡིན་ན། གལ་སྲིད་ལས་ཀའི་ཆེད་དུ་ཡིན་ན་ངས་སྤྱི་ཁྱབ་ཧན་ལགས་བཙལ་བྱས་ཡང་བསྐྱར་ཞུ་བ་འཐེན་ཆོག་མཐའ་མ་མ་བྱུང་ན་ཀུང་སི་གཞན་དག་ཕྱིན་འགྲིག་གི་རེད་པ། ང་གཉིས་ཁ་མ་བྲལ་བའི་གཞུག་གུ་དོན་དག་དེ་ཚོ་ཆུང་ཆུང་རེད། ག་འདྲས་བྱས་ནས་ང་རང་གི་འཁྲིས་ལ་ཡོད་རེད་པ། ད་དེ་ཚོ་མ་ཤོད་ད། ཡོང་ང་། ངས་བཤད་མ་ཡོང་། ད་རང་མ་སྐྱིད་མ་བྱེད་བྱས། ང་དང་ཁ་བྲལ་ཡིན་ཟེར་མ་ལབ་ད། ཡོང་འདུག་གས། ཚིག་མ་ཟ། ད་ང་ཕྱི་བལྟས་ལོང་ཡ་ཡོད་མ་རེད། ག་རེ་ཡིན་ན། དོན་དག་འདི་འདྲས་ཅིག་གི་སྐད་ཆ་བཤད་དགོས་རེད་པས། ཡང་སྙིང་གནས་ཚུལ་ག་རེ་ལྷག་སོང་། ལོ་5་ཏག་ཏག་དགའ་པོ་བྱས་པ་རེད། གཡུག་བཞག་ཆོག་ཆོག་འདི་འདྲས་ཡོད་རེད་པས། ཡང་སྙིང་ག་རེ་བྱས་སོང་ཟེར་ཡ། རང་སྐད་ཆ་མ་རྒྱབ་ད། ང་ག་གེ་བཤད་འདོད་མི་འདུག་ང་གཅིག་པོ་བསྡད་འདོད་ཡོད། ད་ང་སེམས་ཁུར་མ་བྱེད་རོགས་གྱིས། ནང་ཨ་མ། ནང་ཨ་མ། རང་འཐོམ་བྱས་བསྡད་བྱས་ག་རེ་བྱེད་ཀྱི་ཡོད། ཡ། འདི་ཕར་ལེན་ད། ཙི། རང་ག་རེ་བྱེད་ཀྱི་ཡོད། ང་འདི་མོ། ལེན་ད་བྱས། བུ་མོ་མག་པ་སྒུག་གི། འདུག་བསྡད་བསྡད་ན་བུ་མོ་མག་པ་རེད་རེད་པས། ལས་ཀ་ངོ་དྲག་ཙམ་བྱེད་ད། ཡ་ལེན་ད། དེ་རིང་ང་སྨྱུག་མ་ཞིག་འབྲི་གི་ཡིན། ཡ། ཉོན་ཨ། དེ་ཡོང་མ་སོང་། ཡ། ཚུར་ཤོག་ད། དེ་ལོངས་ད། ཚུར་ཤོག་ད། གཞོགས་འདེགས་ཡག་བྱས་ན་ཡོང་འདུག་གས། ང་སྒྱུ་རྩལ་མི་སྣ་ཡ། ཡ། ཐོ་སྐྱོ་ཤི། ཐོབ་དེ་འདྲའི་སྐྱ་བྱེད་ག་བྱེད་ག་ཡ། མ་ཚ། ཡ། ཚུར་ཚུར་ཚུར། ཨོ་ཡ། ད་ཁོ་ཡོད་མ་ཡ་ཨ། ང་ཨ་ལིན་ཁ་པར་ཞིག་རྒྱག་པ་ཡིན། ང་རི་མོ་འབྲི་གི་འབྲི་གི་རང་སྐོར་ར་ན་ཕར་ཕྱིན་ཚུར་ཕྱིན་བྱས་ན་ང་ག་འདྲས་འབྲི་དགོས་རེད། ཚུར་ཤོག་ད། ངས་རང་བཤད་གོ། ང་ཚོའི་བུ་མོ་གཤིས་ཀ་ཡག་པོ་མེད་ཙང་རླུང་ལངས་བྱས། གཅིག་བྱས་ན་མེ་ཚེ་ཆང་སྐྱིད་མདོག་ཁ་མ་རེད། ཡོང་ཨ། ངས་ཤེས་སོང་། ཡ། ཡག་པོ་བྱས་ཉོན་ད། ཐོབ་ཞིག་ར་མ་རྒྱག་ཨ། ཝེ། ཨ་མ་ལགས། ག་རེ་གནང་སོང་། དོན་དག་ཟེར་གྱི་མེད། ཨོ། དགོང་དག་ཁ་ལག་ཟ་ག་ཡོང་མཁན་ཡིན་པས་ཟེར་དྲི་མཁན་ཡིན། རང་ཨ་ཅག་དང་ཁོ་ཚང་མ་ཡོང་གི་ཡིན་ས། རྒྱུན་རིང་པོ་ཞིག་སླེབས་མ་བྱུང་ཨ། དོ་དགོང་ཨེ། དོ་དགོང་བྱུང་མ་སོང་། ང་ལས་ཀ་ཡོད། རང་ལས་ཀ་ག་རེ་ཡོད་ཨ། འཁྱམ་ཡ་མ་གཏོགས་ག་རེ་ཤེས་ཀྱི་ཡོད། གཟུགས་པོ་བདག་གཅེས་ཡག་པོ་བྱེད། མཚན་སྐྱོ་ཞེ་དྲག་བྱེད་དགོས་མ་རེད། གོ་བྱུང་ངས། རེད་སོ། ད་ངས་ཤེས་སོང་། གཞན་དག་གསུང་ཡ་མེད་ན་ངས་ཁ་པར་བྱེད་ཡིན་ད། ཡ་ཡ་ཡ། ཏོག་ཙམ་སྒུག་ད། ག་རེ་གནང་སོང་། ཨ་ལིན། དེ་རིང་ཨ་མ་སུ་ཐུག་པ་འདྲ་འདུག་སུ་ཐུག་བྱུང་། ན་ནང་ཨ་མ། ཨ་ཅག་ལུས་ལགས། ཁྱེད་རང་གཉིས་ཉིན་ལྟར་ཐུག་རེད། རྟག་པར་ཐུག་གི་ཡོད་རེད། ཡིན་ནའི་ད་རིང་འགྲིག་མི་འདུག་ཨ། དེ་རིང་ཐུག་པ་དང་ང་ག་རེ་བཤད་པ་འདྲ་འདུག་ག་རེ་གསུངས་འདུག་ན་ནང་ཆང་ས་རྒྱབ་མཁན་རེད་ས། གཏམ་རྒྱུད་ལ་ཆང་ས་རྒྱབ་མཁན་རེད་འདུག་ཡག་པོ་བྱས་ཟིན་ད། རེད་པས། ཨ་མ་ལགས། ད་ངས་ཤེས་སོང་། ང་ཁ་པར་བྱེད་ཡིན་ད། ལེ། ད་ད་ལྟ་ཨ་མ་གཞི་ནས་བསམ་བློ་ཐོངས་སོང་། རང་སློབ་ཆེན་སྐབས་ལ་ཨ་མས་ཇུས་གཏོགས་བྱེད་ཡ་མང་དྲགས་ཤག་རང་སློབ་ཆེན་ལ་འགྲོ་དུས་རང་ལ་དགའ་པོ་བྱེད་མཁན་གྱི་སློབ་གྲོགས་བུ་ཞིག་ཡོད་པ། འོ་དེ་ད་རང་འབྲེལ་བ་བྱེད་ཐུབ་འདུག་གས་ལྟོས་ད། གལ་སྲིད་བུ་དེ་ཆང་ས་བརྒྱབ་མེད་པ་དང་ཁྱེད་གཉིས་ཕན་ཚུན་ཚོར་སྣང་ཡག་པོ་ཡོད་ན་བློ་ཁོག་ཆེན་པོས་དམ་འཛིན་བྱེད་ཤིག་ཨ་མས་བཀག་འགོག་ཁྱོན་ནས་བྱས་མ་ཡོང་། ཡག་པོ་བྱས་ཟིན་ཟིན་འདུག་གས། ཨ་མ་ལགས། ད་ཁྱེད་རང་ཞུ་ཡི་ད། ཟིང་མ་སྐྱོན་ཨ། ད་འགྲོ་དེ་འདྲས་ན་ང་སྨྱོན་པ་ཁ་པར་བྱེད་ཡིན། ཡོ། ཡིན་ལ་ཕང་། ང་སྨྱུག་མ་འགྲིག་མི་འདུག་གས། ད་ཆང་མའི་སོ་ཆགས་སོང་། རང་གནོད་ཁྱོད་ར་ལ། ཨ་ཙི། ཨ་ལིན་གྱིས་གནོད་སྐྱེལ་གྱི་ཟེར་གི། རང་གིས་གནོད་སྐྱེལ་གྱི་ཟེར་གི། ཁྱེད་གཉིས་ཕ་དང་བུ་མོས་ང་རླུང་གིས་སྐྱེལ་བ་བཟང་པོ་འདུག་ག་ཨ། ད་ལྟ་ངས་ཁ་པར་བརྒྱབ་དུས་སྐད་ཆ་བཤད་མ་ཚར་གོང་ནས་མོ་རང་གིས་ཁ་པར་བཞག་སོང་། བུ་མོ་འདི་འདྲས་བཟོས་བྱས་ག་རེ་ཆགས་པ་རེད། ཡག་ག་ཚང་མ་ངའི་སོར་འཇོག་རེད། སྡུག་ག་ཚང་མ་རང་གི་སོར་འཇོག་རེད། ཡག་པོ་བྱས་ཟིན། ཡག་པོ་བྱས་ཟིན། ཡག་པོ་བྱས་ཟིན་བྱས། རང་གིས་ང་ཚོར་སྣང་ཁྱོན་ནས་མེད་པ་བཟོས་སོང་། ཡག་པོ་བྱས་ཟིན་ཨ། ཐོག་སྐྱོ། ཨོ་ཡ། ད་ཚུགས་དུས་ཨ། ག་པར་འགྲོ་ཨ། ང་ཨ་ལིན་བཙལ་བྱས་གཤེ་གཤེ་གྲ་མ་ཞིག་བཏང་ག་འགྲོ་གི་ཡིན། ངས་རང་ད་གིན་བཤད་མ་བྱུང་ངས། ཨ་ལིན་གཤིས་ཀ་གྱོང་པོ་ཡོད་ཙང་རང་གིས་ཐབས་ཤེས་བཏང་ཡག་ཐོག་ལ་གཟབ་གཟབ་བྱེད་དགོས་རེད། ཚུར་ཤོག་ཉོ་མ་བསྡད་བྱས། སྨྱུག་མ་དེ་ཡར་སྐྱོར་དང་། རང་ནི་སྨྱུག་མ་ཡག་པོ་དེ་འདྲས། ད་ག་ར་བོ། ང་ད་ཅིན་ལ་ཁ་པར་རྒྱག་གི་ཡིན། ཡོང་ང་ཡོང་ང་ཡོང་ང་། རང་མར་བསྡད་ནས་སྨྱུག་མ་ཡར་སྐྱོར་ཤིག་ཡོང་ང་ཡོང་ང་། རང་ཁ་པར་རྒྱོབ་ཤིག་ཅུ་ཅུ་ན་ང་དཀའ་ལས་ཀྱིས་ཤི་བ་འདུག་ཨ། རང་གི་གཞོགས་འདེགས་ཡག་ཞིག་དང་ང་སྒྱུ་རྩལ་མི་སྣ་མ་རེད་པས། རང་ག་ཤེས་ཀྱི་རེད་པ། སྨྱུག་མ་ཐེངས་མ་གཅིག་བྲིས་པ་དེ་ལས། ད་བཤད་མི་དགོས། སྒྱུ་རྩལ་ཆེད་དུ་ཡིན་ད། འོ། ད་ཅིན། དྲི་བ་ཡོད་པས། ཨ་མ་ལགས་གང་ཡང་མི་འདུག་གསུངས་དང་། ཨོ་དོན་དག་ཟེར་གྱི་མེད། ཨོ། རྒྱུན་རིང་པོ་ཅིག་ང་དང་པཱ་ལགས་ལ་ལྟ་ག་སླེབས་མ་བྱུང་ང་། ང་ཡི་ཞའོ་ཆིན་དྲན་ཉེར་བྱས་བྱུང་། དོ་དགོང་ལ། ཨོ་དོ་དགོང་ཡོང་མི་འདུག་ང་ཚོགས་འདུ་ཞིག་ཡོད། ཉིན་ལྟར་ཚོགས་འདུ་ཡོད་རེད་པས། ད་ཅིན་ཨ་མས་རང་ལ་དོན་དག་བཤད་ཡ་ཡོད། རང་དང་འབྲེལ་བ་བྱེད་མཁན་ཚང་མ་མཐོ་རིམ་སོང་ཙང་། འཚམ་པོ་ཞིག་འདུག་ན། རང་གིས་ཨ་ལིན་ལ་ངོ་སྤྲོད་བྱེད་དང་གོ། ད་དུང་དེ་འདྲས་བསྡད་ན་ག་པར་ཡོང་གི་རེད། ལགས་སོ་ཨ་མ་ལགས། ངས་ཉལ་བསྡད་ཡོད། རང་གིས་ཉལ་གྱི་ཡོད་པ་ཤེས་ཀྱི། འོ་རེད། ཨ་མས་རང་ལ་བཤད་འོ། ང་ཚོའི་སྒོ་རའི་ནང་ན་ཆང་ས་རྒྱབ་མཁན་རེད་འདུག་ཨ། འོ་དེ་ལོ་ཆེན་པོའི་སྒང་ལ་རྐང་པ་ཐོན་དུས་དེ། མོ་རང་མནའ་མ་འགྲོ་ཉེན་རེད་ཤག་ད་ཡིན་ན་སྲང་ལམ་འདིའི་ནང་ལ་ང་ཚོའི་ཨ་ལིང་མ་གཏོགས་ལྷག་མི་འདུག་ག་ང་ནི་སེམས་ཁྲལ་གྱིས། ཨ་མ་ལགས། ཁྱེད་རང་ཐུགས་ཁྲལ་འདི་འདྲ་གནང་མ་རེད། ཨ་ལིང་ད་དུང་ཆུང་ཆུང་མ་རེད་ད། ག་འདྲས་བྱེད་དགོས་མེད་ཤེས་ཀྱི་རེད།